འབག་བཟོ་ལས་མཁན། བསམ་གཏན། མི་ཚེ་ཆ་ཚང་བསྡད་ཡོད་བསམ་གཏན། ཁང་པ་ག་ནས་ཡིན་འདི་ཡིན་འདི། ཁང་པ་ཤེས་ཡོད་ཚུལ། འདི་རེད། འོ་ཡ་ནོ། འོ་ཡ་ཁ་ཆེ། རྒན་བསམ་གཏན། ཨོ་ལགས་སོ་ལགས་སོ་ལགས་སོ། འོ་ཡ་རྒན་ལགས་བདེ་མོ་ཡིན། ཨོ་ཡ་འོ་ཅི་འོ་ཅི་འོ་ཅི། ག་ལ་ག་ལ། འོ་ཡ་རྒན་ལགས། ཨོ་ལགས་སོ་ལགས་སོ། བདེ་མོ་ཡིན། བདེ་མོ་ཡིན་གོ། འོ་ཡ་རྒན། ད་ང་གི་འབག་ལས་ས་ཨ་མ་རེད། ད་འདི་ཆ་ག་ལས་ཚར་ལེ་རེད། ད་ཚོང་འདྲ་གཏོང་ཚར། འདི་ཆ་ག་སྔ་བའི་ད་རེད། ཡག་གི་དང་ལས་ཀྱི་ཐམས་ཅད་ད་སྔ་བའི་འདྲ་ཅིག་རེད། ད་འདི་ཆ་ག་ལས་ཚར་ལེ་རེད། ད་རྒན་ལགས་ཀྱིས་ང་ཚོ་སྡོམ་པ་ཟེར་ན་བྱམས་པ་ཟེར་ན་མང་པོ་ཅིག་བསྐྱངས་འདུག་ཨ། དེ་ནས་ང་ཚོ་བོད་ཀྱི་ད་བྱམས་པ་གི་ལོ་རྒྱུས་འབྱུང་ཁུངས་འདྲ་དེ་ཅི་འདྲ་ཞིག་རེད། ད་དཔེ་ལོ་ན་ཐང་ཁ་ཡིན་ནའང་འདྲ། སྐུ་འདྲ་ཡིན་ནའང་འདྲ། འབག་ཡིན་ནའང་འདྲ། ཚང་མ་འདྲ་འདྲ་རེད། ལགས་སོ། དེ་ནས་ཆོས་ཟེར་གྱི་དེ་མ་བཤད་འདུག་དུས་དེ་ན་དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་ཞུ་འདུག་དུས་དེ་ན་ད་ཤཱཀྱ་ཐུབ་པ་དེ་དེ་ནས་སྐུ་འདྲ་དེ་ཡོད་དུས་འདི་འདྲ་རེད་ཟེར་གཅིག་གི་གཟུགས་སུ་བཀོད་པ་རེད། གེ་སར་ཡིན་ན་གེ་སར་རྒྱལ་པོ་འདི་རེད་ཟེར་གྱི་ད་གཟུགས་སུ་བཀོད་པ་རེད། ཨོ་རྒྱན་རིན་པོ་ཡིན་ན་ཨོ་རྒྱན་རིན་པོ་འདི་རེད་ཟེར་ནས་གཟུགས་སུ་བཀོད་འོང་ཚེ་ཚང་མ་དེ་ཆོས་བཤད་འོང་དུས་དེ་ན་ལ་ཆོས་དེ་བཤད་འོང་ནི་རེད། དེ་ཆོས་ཀྱི་ནང་ནས་ད་མིང་བཏགས་པ་ཙམ་མ་གཏོགས་གཟུགས་མཐོང་རྒྱུ་མེད་དུས། དེ་གཟུགས་སུ་མཐོང་མྱོང་ལེན་བཟོ་བའི་ཆེད་དུ་རེད་ལ། ལགས་སོ་ལགས་སོ། ད་རྒན་གྱི་འདི་སྡོམ་པ་དེ་ཚོ་བཅའ་ལུགས་བཅའ་སྟངས་ཡིན་ན་དེ་ལུགས་ག་འདི་དགོས་རེད། ད་ང་འདྲ་བྱས་ན་རྫོགས་ཆེན་གྱི་ལུགས་རེད། རྫོགས་ཆེན་གྱི་ལུགས་ཡིན། ཨོ་ང་དགོན་པ་འདྲ་བྱས་ན་ད་གསང་སྔགས་སྔ་འགྱུར་རྙིང་མ་བ། ཆོས་ལུགས་ཀྱི་གྲུབ་མཐའ་ནང་ད་རྙིང་མ་གི་གྲུབ་མཐའ་རེད། དགེ་རྒན་དེ་ཚང་མ་ཕུག་དེ་ན་རེད་ལ། ལགས་སོ། ད་རྫོགས་ཆེན་གྱི་ལུགས་དེ་ཡང་ཅི་འདྲ་བཟོ་ལྟ་འོང་ཟེར་རེད། དེ་ནས་ཚེས་བཅུ་དུ་དེ་ནས་མགུ་རུ་ཆོས་དབྱིངས་ཟེར། དེ་ནས་བླ་མ་ཁྲི་ཆེན་80ནང་ནས་དེ་ནས་ཁོང་ཡོངས་གྲགས་ཀྱི་ཁྲི་ཆེན་བྱོན་དུས་དང་སྣང་གསང་ཡིན། ད་འོང་དུས་གསང་ཡིན། དེ་ནས་འདི་ན་ད་འོང་ཟེར་རེད་ལོ། ལགས་སོ་ལགས་སོ། རིམ་པ་བཟོ་རྩལ་ནི་ལག་ཤེས་གཅིག་ཤེས་པ་ཙམ་གྱིས་མི་ཆོག་ལ། འདམ་བཟོ་དང་ལྷ་བཟོ། ཚོས་འབྲི་སོགས་ལག་ཤེས་མང་པོ་ཤེས་ན་ད་གཟོད་རིམ་པ་ཆ་ཚང་ཞིག་འབྲི་ཐུབ། གཟིགས་མོ་ལྷན་རྒྱས། དེ་ཡང་རྫོགས་ཆེན་དགོན་པའི་གེ་སར་ཟློས་གར་གྱི་ཞལ་འབག་ལ་འབུར་དུ་ཐོན་པའི་སྒྱུ་རྩལ་གྱི་རིན་ཐང་དང་རིག་གནས་ཀྱི་རིན་ཐང་ལྡན། ཞལ་འབག་བཞེངས་སྟངས་ལ་བོད་ཁུལ་གྱི་ལག་རྩལ་བཟང་པོ་དག་བསྡུ་ལེན་བྱས་པས་ཞལ་འབག་རེ་རེ་ནི་སྒྱུ་རྩལ་གྱི་ཉིང་བཅུད་རེ་རེ་རེད། ལགས་སོ་རྒན་ལགས། ད་ཁྱེད་ཀྱི་ནང་ལ་བཅའ་གཞི་ང་ཚོ་རྫོང་ལུགས་ཀྱི་བྱམས་པ་མང་པོ་ཞིག་གི་ལས། ལགས་སོ། ད་དེ་ནང་ནས་ཁྱེད་ཀྱི་སྣ་ཁ་ཅི་འདྲ་ཅི་འདྲ་བཅའ་མྱོང་། ལགས་སོ། ད་འདི་དགོན་པ་ཁང་གི་དེ་དམངས་ཁྲོད་ཁང་གི་རེད་ལ། ད་དེ་ཚོ་དང་འདི་ན་ལ་དམངས་ཁྲོད་ཀྱི་སྒྱུ་རྩལ་གང་དེ་སྐོར་ལ་འདི་ན་ཅིག་གི་རེད་ལ། ལགས་སོ། དེ་ནས་ད་དམངས་ཁྲོད་ཀྱི་ད་དུས་སྟོན་འདྲ་དེ་འདྲ་ལ་འཆང་རྒྱུ་འབྲོང་འདྲ་སེང་གེ་འདྲ་སྟག་འདྲ་ད་རྟ་འདྲ་དེ་འདྲ་གི་རིགས་ཤ་ལ་སོགས་པ་རི་དྭགས་གཟུགས་བརྙན་ད་དེ་འདྲ་མང་པོ་བྱས་ལེ་རེད། དེ་ནང་ནས་འདི་འདྲ་བྱས་ན་ད་བྱ་རེད། བྱ་རེད་གི་ལེ། འདི་འདྲ་བྱས་ན་བྱ་རེད། བྱ་ཡིན་དུས་འདི་ད་འདི་ཆ་ག་ཁོ་རུ་མཚམས་བརྒྱད་དེ་འདྲ་ཚོ་ས་འདི་ནས་བར་བྱ་གི་སྒྲོ་དང་པགས་པ་དེ་ཆ་བྱ་འདི་མི་ལུས་པོ་ཁྲིད་སའི་རྟགས་རེད། རེད། ཨ་ནི་སུ་ལྟ་ས་ཡོད་མི་བཟོས་པ་རེད། འདི་གཉིས་ཀྱི་ཨ་ན་ཚིག་ལྟ་དགོས། ཨ་ནི་སུ་ལྟ་ས་ཡོད་ལེ་རེད། ཨ་ན་ལྟ་ས་ཡོད་ལེ་རེད། དེ་ལུས་པོ་འདི་ཁོ་ར་ས་ལག་པ་གཉིས་ཀྱི་གཤོག་པ་འདི་ཡོད་ད་ལེ། རེད་རེད། དེ་བཟོ་དེ་ནས་འདི་མཇུག་མ་དང་དེ་ཚོ་ཆ་ག་བཟོ་དེ་རྐང་པ་རྐང་པ་གི་བཟོ་དེ་ནས་ཨ་ན་མ་ན་གྱི་བཟོ། ཨོ་ཨ་ན་མ་ན་གྱི་བཟོ་དེ་དེ་འདྲ་ཚོ། འགྲོ་གཅིག་གི་ད་དེ་འདྲ་ཅིག་འདི་ལོང་ཚེ་འཆང་ནི་རེད། འཆང་འདི་ཕལ་ཆེར་དབྱར་ཁ་འདྲ་འདྲ་ད་དེ་འདྲ་ད་རྩེད་ཆས་འདྲ་དེ་འདྲ་ནི་ལྟད་མོ་འདྲ་ནི་འཆང་རྒྱུ་རེད། ལྟད་མོ་འདྲ་ནི་འཆང་རྒྱུ་རེད་ལགས། རེད་རེད་རེད། ཨོ་ལགས་སོ་ལགས་སོ། དེ་འདྲ་རེད་ལགས། ད་ནི་འདི་ཅི་རེད་ཅིག་འདི་ཆ་ག་ད་སུ་གེ་སར་གི་ད་ཕ་ནི་སུམ་ཅུ་ཟེར་པ་དེ། བརྒྱ་ཅིག་བརྩིས་ན་འདྲ་སུམ་ཅུ་བརྩིས་ན་འདྲ་ད་དེ་སྐོར་རེད་ལགས། འོ་འདི་ཚོ་ཚང་མ་ཡིན་ས་རེད། འོ་འདི་ཆ་ག་རེད། ད་འདི་ནང་ནས་འོ་རེད། འདི་ལས་མ་དོ་ཙི་མི་དོ་ཅི་རེད་རེད། འདི་ཆ་ལས་ཚ་ཚི་ཚང་མ་ད་འདི་རེད་ལགས། འདི་གེ་སར་ཡིན་གྱི་རེད་ཨ། རེད། གེ་སར་རེད། འདི་འབྲུག་མོ་རེད། འདི་འབྲུག་མོ། ཨོ་རེད་ལགས། ཁོ་རང་ད་རྫོང་ལུགས་ཀྱི་གེ་སར་བཅའ་སྟངས་ལ་ཡོད་ཁྱད་ཆོས་ཅི་འདྲ་ཡོད་རེད། ད་ཁོང་འདི་རྫོགས་ཁྲི་ལྔ་པ་ལྷ་ཐེ་ཆོས་ཀྱི་རྡོ་རྗེ་ཁོང་དང་ཧོང་ངོ་ཡོང་ཟེར་རེད། དེ་ནས་སྒྲུང་ཟེར་དེ་ལ་གེ་སར་གྱི་སྒྲུང་ཟེར་འདྲ་དང་གེ་སར་གྱི་རྣམ་ཐར་ཟེར་འདྲ་མང་པོ་བཤད་འདུག་ཆོག་རེད། ཡོད་ལེ་རེད་དེ་ཆེས་ཐོག་མ་ད་འཆང་རྒྱུ་དེ་དེ་ནས་རྫོགས་ཆེན་གྱི་འཆང་རྒྱུ་རེད། དེ་ནས་ཁོང་གི་དེ་ལྟ་རུ་དཔའ་ཐུལ་སུམ་ཅུ་ལ་ཁྲིད་ཟེར་རེ་རེ་ཁ་ནས་འདི་འདྲ་ཅིག་ངོ་མདོག་འདི་འདྲ་ཅིག་ཡོད། འོ་ཁ་པོ་ཡོད་ན་ཡོད་མེད་ན་མེད་ཟེར་འདི་འདྲ་ཅིག་རེད། དེ་ཚང་མ་རེ་རེ་ཁ་ནས་ཁོང་གི་དེ་འདྲའི་བཟོས་ཡ་ཁོང་རིག་གི་ཞྭ་གོ་གནང་ཟེར་རེད། འཆང་རྒྱུ་གོ་དེ་ནས་ཅི་ཟེར་གི་ན་རྫོགས་ཆེན་གྱི་རྩ་འཆང་ཟེར་བ་དེ་དེ་ནས་ད་ཐུན་མོང་མ་ཡིན་པ་ཁྱད་ཆོས་ཀྱི་འཆང་ཅིག་རེད། ད་ཆོས་གཞུང་འགྲོ་བཤད་ན་ད་རྫོགས་སངས་རྒྱས་ཟེར་གྱི་སངས་རྒྱས་ཀྱི་གོ་འཕང་ཐོབ་ཅིག་ད་དེ་འདྲ་ཅིག་རེད་རེད། རྣལ་འབྱོར་གང་ཟག་གི་རེད་ལ། འདི་གེ་སར་ཤོག་གི་མ་རེད་པ། ད་ཡང་འདི་རྒན་པ་གི་ཆོས་གཞུང་ད་འཆང་རྒྱུ་འདི་སྐོར་མང་པོ་ཅིག་གི། འདི་དོ་འདི་དོ་འདི་གཉིས་ཀ་འདི་དང་འདི་དོ་ཡོད་མ་རེད་རེད། རེད་རེད། དེ་ནས་ཚེས་ཀྱི་རྫས་ཟེར་འདྲ་འདྲ། བཀའ་བརྒྱད་རྫས་ཟེར་འདྲ་འདྲ། ཕུར་ཆེན་རྫས་ཟེར་འདྲ་འདྲ། འོ་ཡ་དེ་ནས་འོ་སྒྲུབ་མཆོད་ཟེར་མི་འདྲ་འདྲ། ད་འཆང་སྣ་མང་པོ་ཅིག་ལ་རེད། ཕལ་ཆེར་འཆང་སྣ་མང་པོ་ཅིག་ལ་རེད། ད་བྱམས་པ་རྫོགས་ཆེན་བྱམས་པ་འདྲ་ཅིག་ན་ཕལ་ཆེར་500་600་ཅིག་རེད། 500 600་ཅིག་འཆང་རྒྱུ་རེད། ཤོག་གི་ཆེས་འཆང་མང་ཡག་དེ་ས་སྐྱ་དང་དེ་ནས་ད་རྙིང་མ་ཡིན་གྱི་རེད། དེ་ནང་ནས་རྙིང་མ་ནང་ནས་རྫོགས་ཆེན་དུ་ད་ཆེས་བྱམས་པ་མང་ས་དང་འཆང་མང་ས་དེ་རེད་ལ། ཨུ་སུ་ལ་དེ་ནས་རྒྱལ་ཁབ་ཡིན་ན་འདྲ་འཛམ་གླིང་ཐོག་ལ་ཆེས་ད་ཡ་རྫོགས་ལུགས་བྱམས་པ་ཟེར་ཟིན་པ་རྫོགས་ཆེན་གྱི་འཆང་ཟེར་དུས་ད་རྒྱལ་ཁབ་ཀྱི་ཨང་དང་པོ་འདྲ་ཅིག་བརྩི་རེད་ཡིན་སྲིད་གི། དེ་ནས་ཤེས་ངོ་རིག་བོད་མདོ་དབུས་ཁམས་གསུམ་གྱི་རྫོགས་ཆེན་འཆང་ནོ་རྫོགས་ཆེན་བྱམས་པ་ཟེར་དུས་ད་ཡོངས་གྲགས་འདྲ་ཅིག་བརྩི་སྲོལ་རེད་ལ། ལགས་སོ་ལགས་སོ། གཟིགས་མོ་ལྷན་རྒྱས། དེ་ཡང་རྫོགས་ཆེན་ཞལ་འབག་གམ་རས་འབག་བཞེངས་སྟངས་ལ་བཟོ་རྩལ་གྱི་གོ་རིམ་མང་པོ་ཡོད་ཅིང་། དེ་ལས་རས་བཞག་རྒྱུ་ནི་གནད་འགག་གཙོ་བོ་ཞིག་རེད། དེ་བཞིན་དུ་རས་ཆ་བསྡམས་པ་ནི་གལ་ཆེ་ནང་གི་དོན་ཆེན་རེད། ཉི་ཟླས་ཆ་བགོས་བྱས་པའི་རས་སྐུད་རྙིང་པ་ནི་རྒྱུ་ཆ་ཡག་ཤོས་དེ་རེད། དེ་ཡང་རས་བཞག་པའི་སྐབས་སུ་མདུན་ཕྱོགས་སུ་རིམ་པ་དྲུག་དང་རྒྱབ་ཕྱོགས་སུ་རིམ་པ་12་བཞག་དགོས། ཡིན་ན་ཡང་ཉི་མ་རེ་རེ་ལ་རིམ་པ་རེ་རེ་མ་གཏོགས་བཞག་མི་ཐུབ་པས་ཞལ་འབག་བཟོ་བར་དུས་ཚོད་མང་པོ་དགོས། ད་འབག་ཅིག་ལས་ཟེར་དུས་དེ་ན་གཙོ་བོ་ད་ས་ཐུག་དུ་རེད། ས་དང་དེ་ནས་ས་དང་ད་བ་གནས་རི་འདྲ་དེ་འདྲ་ཁོ་རུ་ཡོད་ས་ལ་འགྲོ་བ་དེ་ནས་གོ་རྒྱུ་རེད། དེ་ནས་ས་གོ་ཁོ་རུ་འདམ་ས་ཟེར་ད་ཁོ་རུ་འདམ་ཡོད་མཁན་ཅིག་དེ་འདྲ་གནའ་ནས་བོད་ཀྱི་རྒྱུན་ལྡན་གྱི་ཁོ་རུ་འདམ་སྐྱ་ཟེར་གི་ས་ཅིག་ཁོ་རུ་ཁ་ཁ་ལེན་རྒྱུ་ལེ་རེད། དེ་ནས་ཚོ་རེ་དཀར་པོ་འདྲ་ཁོ་ཚོ་རེ་དམར་པོ་འདྲ་བ་ལེ་རེད་དེ། འདམ་སྐྱ་ཟེར་གི་རིགས་དེ་དམར་པོ་དང་ལེན་ད་སངས་རྒྱས་སྐུ་ཤ་གི་མཚན་གཞི་ཟེར་ད་དེ་ས་དེ་ཀ་ད་ལེ་རེད། དེ་ནས་དེ་ས་དེ་བརྐོ་ནས་འགྲོ། དེ་ནས་བརྐོ་ནས་ཁ་འོང་དུས་ད་དེ་ནང་ནང་དེ་ནས་གཙང་མ་མེད་མཁན་གི་རྡོ་འདྲ་དེ་འདྲ་ཅི་ས་ཡོད་ཚང་མ་ཕར་ལེན། དེ་ལེན་ཚར་དུས་དེ་ནས་ཆུ་མ་སྦོང་ཉི་མ་གཉིས་ཚར་གསུམ་ཚར་སྦོང་ཚར་དུས་དེ་ནས་ཁོ་རུ་ཅི་ཟེར་གི་ན་ད་མོ་ཡང་མོ་བཟོ། དེ་ནས་ཅི་ཟེར་ས་མོ་མེད་མཁན་ད་ཡི་སྙི་མོ་སྙི་ཆེ་མོ་མེད་མ་ད་དེ་འདྲ་རན་པ་ཅི་ད་ལག་ཚོ་བཟོ་རྒྱུ་རེད་དེ་བཟོ་ལི། དེ་ཚར་དུས་དེ་ན་དེ་ནས་ཁོ་རུ་ད་ཁོ་རུ་ཡང་མདོང་མོ་འདྲ་ཟེར་ཡ་ད་འབག་སྐྱ་ས་གི་གཡུ་འདྲ་ཅིག་ལས་གི་རེད། དོ་མདོང་མདོང་ཅིག་ལས། དེ་ལས་ཚར་ད་དེ་དེའི་ངོ་དེ་ན་དེ་ནས་དེ་བུ་ཚོང་ཅིག་བཟོ་ཚར་དེའི་ངོ་དེ་ནས་ཐིག་རྒྱག་ལེ་རེད། དེ་ནས་ཁོ་རུ་ད་ཁ་གཉིས་སྣ་གསུམ་ཚང་མ་ཐིག་ག་ཟེར་པ་ཡོད་ཤ་ཚིག་ཅིག་ཅི་འདྲ་ཡིན་ཟེར་ད་དགོ། དེ་ནས་ཞི་བ་འདྲ་ཅིག་ན་སངས་རྒྱས་ཤཱཀྱ་ཐུབ་པ་གི་ཐིག་ཁྲོ་བོ་འདྲ་ཅིག་ན་ཕྱག་ན་རྡོ་རྗེ་ཐིག་ད་དག་གི་ཤེས་ཐིག་བཟོ་བསྡད། ད་མདོ་བྲིས་འབུར་སྐྱ་གསུམ་གང་དུ་ཤེས་ཀྱང་མ་གི་ཐིག་གི་དེ་འདི་ལས་བཟོ་རིག་པ་ལྷ་བཟོ་ཚང་མ་གི། དེ་ནས་དེ་བཟོ་ཚར་དུས་དེ་ནས་ཁོ་རུ་ག་ན་ཆ་ག་དེ་ནས་ད་ཡོག་མེད་ག་ན་ད་ན་ཆོ་ལ་སོགས་པ་ཚང་མ་ཡར་སྤུས་བཙོང་རྫས་བཟོ། དེ་ནས་དར་སྦྲུལ་ཉང་སྟོད་དེ་ནས་སུས་འཇང་ཟླ་བཟོ། དེ་ནས་འཇང་པོ་རེད་ཚར་ད་དེ་ནས་ཆེ་ཞུ་ཟེར་ཆེ་ཞིག་ཞུ་གི་རེད། དེ་ནས་ད་ཁོ་རུ་ཆེ་ཞིག་ཞུ། སྤུས་བཙོང་རྫས་བཟོ་ཚར་དུས་དེ་ནས་ཁོ་རུ་ད་རྐང་གཅིག་གི་རེད། རྐང་དེ་ཉི་མ་ནང་རྐང་ཉལ་མ་རེད་དེ་ཟེར་དྲི་ནང་རྐང་བཅུ། བསྐང་ཚར་དུས་ད་ཧ་ལམ་ཉི་མ་གཉིས་གསུམ་གསུམ་བཞི་བཞི་ལྔ་རེ་ཚར་རེ། ད་ལྔ་རེ་དྲུག་བདུན་བསྐང་གི་རེད། ད་བསྐང་སྤོས་བཙོང་རྩིས་རེ་ཚར་དུས་དེ་ནས་ད་ཤིང་གཅིག་ད་བརྐོས། ཤིང་བརྐོས་དུས་ད་མ་ཚ་བོ་ཤིང་དུ་ད་ཀོ་བ་གི་ལས་རེད། དེ་ནས་དེ་ཤིང་དུ་གི་ནང་དུ་ཆུ་ཞིག་རྒྱས་ཤིང་ཉུང་ཉུང་ཅིག་བཙོ། དེ་ནས་ཤ་གི་བཞག་གི་རེད། ད་དེ་གོ་ལ་ཤ་གི་བཞག་སྤོས་བཙོང་རྩིས་བཟོ་ཚར་དུས་དེ་ནས་ཤ་གི་བཞག་རྩིས་དང་ཤིང་དང་ཆེ་ཉན་ལ་མ་རེད། རྫི་མོ་ས་དང་གཉིས་ཀ་དེ་ནས་དབང་དུ་རི་གཉིས་དབྱེ་བ་ཤེས་ཐུབ་ལ་མ་རེད། ཆུང་ཉན་ལ་མ་རེད། རྫི་མོ་ཡང་གོ་རུ་ས་དང་རི་གཉིས་ཀྱི་བར་དུ་ན་ལ་སྔོན་ད་ཤ་གི་སུ་གོ་རྒྱུ་ཡོང་ནི་རེད། དེ་གཉིས་ཀྱི་གནད་འགག་ཆེ་བོ་འདི་རེད། དེ་ནས་དེ་བཟོ་ཚར་དུས་དེ་ནས་གྲོ་ཤིང་ཟེར། དེ་ནས་གྲོ་ཤིང་འདུག་དེ་ནས་ཤིང་གཉིས་ཀ་བརྐོས། ད་དེའི་ནང་དུ་ནས་ཅི་ཟེར་སྨན་སྣ་བརྒྱ་རྩ་བརྒྱད་ཟེར་འཇོ་ལེ་རེ་བོད་གི་དུས་ག་ཅིག་གི་ད་ལྷ་ག་འདི་ལས་ན་དུ་དགུ་ལེ་རེ་ད་ནག་གི་ཅིག་ན་འདྲ་འབག་ཅིག་ན་འདྲ་ག་འདི་ཅིག་ན་དེའི་སྨན་དུ་བརྗེད། དེ་ནས་རས་དེ་བཞར། རས་དེ་ནས་འཕྲིན་ཆས་བཞར། དེ་ནས་གུར་དུ་བཏེག་ད་གུར་ཧ་ལམ་གི་ཤོང་གོ་ཅིག་བཀང་ཡོངས་སུ་སོང་ད་དེ་གི་རྫི་མོ་ཀླན་པ་དེ་ཉན་ལ་མ། རྫི་མོ་ཤིང་དུ་རྒྱུག་འགྲོ་དུས་ས་ཆ་མེད་མི་རེ་འོང་རེད། དེ་ནས་ཧ་ལམ་རྗེས་ས་རེ་བཀང་དུས་རྗེས་ས་རེ་དེ་འདུག་ད་དེ་གྲི་བཀང་བཟོ་འདུག་གི་ལེ་རེད། དེའི་འཕྲོ་དེ་ཕི་བཀང་ཡོག་ཚར་དུས་དེ་ན་དེ་ནས་ཡང་རས་འཕྲིན་ཆས་བཞར། དེ་ནས་ཡང་ཅི་ཟེར་གི་དེ་རས་དང་འཕྲང་སྔོན་ཐག་རས་བཞར་རྒྱུ་དེ་གི་མཚམས་ཚང་མ་དང་དུ་སྐྱིད་པོ་གི་ཆ་ར་དེའི་ཐོག་མི་ཤོར་མི་བཟོ་དེ་ནས་བཞར། དེ་འདྲའི་བཟོ་དེ་རས་དང་ཅི་ཟེར་གི་ན་ད་རྒྱུ་བ་འཇིགས་པ་ཅན་བཞག་ཉན་ལ་མ་རེད། གི་ང་རི་ད་ང་རི་འབྲོག་པ་འདྲ་ཅིག་ན་གར་ཟེར་ཆོག་རེད། དེ་རྙིང་པ་གི་རས་དོ། དེ་ནས་རས་རྒྱུ་བ་ཁོ་རུ་ཧ་ལམ་ཚ་རས་ཆུ་ལྟར་འདྲ་ལ་ལ། ད་དེ་འདྲ་གི་རས་སོ་མ་བཞག་ནའང་དེ་འདྲ་གི་ཁོ་རུ་རྒྱུ་བ་མེད་མཁན་ད་དེ་འདྲ་བཞག་གི་རེད། དེ་ནས་འབག་ལོང་རྒྱལ་ས་དང་དེ་སྟག་རྒྱ་དང་དེ་ཚོ་རེ་ནང་སོ་མ་གི་དེ་འདྲ་རས་རྒྱུ་བ་མེད་མཁན་འདྲ་མང་ཆེ་ལ་ལ་བཞག་ལེ་རེད། ངོ་དང་དེ་ཚོ་རྙིང་པ་དང་གསར་བ་དང་རས་རྒྱུ་བ་མེད་པ་དང་འཕྲིན་རེ་རེ་གཉིས་རེ་ཟིན་པ་བཞག་ཉན་ལ་མ་ཙམ་ཁོ་རུ་ཤེད་གི་ཁ་འགྲོ་དུས་དེ་གཉིས་ཀ་ཁོ་རུ་འབྱར་འགྲོ་དང་འབག་གི་ས་ཆ་དུ་ཁོ་རུ་མེད་མི་རེད། ངོ་ཡག་གི་རྗེས་འོང་རེད། རས་སོ་མ་དང་ཤིང་གཉིས་ཀ་ད་ཤི་ཐེན་འདྲ་འདྲ་གཉིས་ཐུག་མོ་ད་ཕ་ན་འཐེན་འགྲོ་རེད། གང་སི་གང་རྗེས་མ་པ་འོང་ཁ་ཅིག་དང་ཡང་དུ་ཕི་ཅིག་གང་དང་འོང་དེ་རས་གསར་པ་དང་ཤེད་དང་ཤིང་གཉིས་ཀ་ཉོག་གི་བཟོ་དང་ཤེད་གི་ཁ་རྒྱུ་འགྲོ་རེད། དེའི་འཕྲོ་ད་ཀ་དེ་རས་འཕྲིན་ལྔ་བཞག་ན་དྲུག་བཞག་ན་བཞག་སྟག་རྒྱ་དང་12་རེ་བཞག་ཚར་དུས། དེ་ནས་ཁོ་རེ་རེ་ཁ་གཉིས་རེ་འཕྲིན་རེ་བཞག་ལེ་རེད། དེ་ནས་ཕར་སྲིན་གང་བཟོ་ད་གང་ཚོ་རེ་འགའ་སོང་དང་དེ་ནས་ས་དུ་མ་གདོང་ལེ་རེད། གདོང་དུས་དེ་ནས་ཐོ་བ་འདྲ་དེ་འདྲ་ལྕགས་འདྲ་རྡོ་འདྲ་རིགས་སྲ་མོ་རིགས་གདོང་ལོ་ལེ་མ་རེད། དེ་ནས་ཤིང་སྣག་ཡལ་ཆེ་འདྲ་ལྕང་མ་འདྲ་སྟག་མ་འདྲ་དེ་འདྲ་དེ་ནས་ཡུང་བ་འདྲ་དེ་འདྲ་གི་དེ་ནས་དེ་གདོང་ཟེར་གྱི་ལས་ཡོད་ལེ་རེད། དེ་ལྟ་གི་མ་གདོང་དུ་དེ་ནི་ས་ཁོ་བྲུས་འགྲོ་རེད། ས་བྲུས་ཚར་དུས་ནང་གི་དེ་ནི་དུ་བཙོང་མ་བཟོ། དེ་ནི་འབག་གི་ཆ་སེ་དེ་ཤུ་སོ་ནས་གན་དུ་ཅི་འདྲ་དགོས་གི་ད་སྤོས་བཙོང་ཟིག་བཟོ་ཚར་དེ་སྟག་རྒྱ་སྐོར་ར་བཟོ། དེ་ནི་སུས་དྲ་གི་ས་རུ་དྲ། དེ་ནི་ཁོ་རུ་ཁ་མི་བཏང་། དེ་ནི་ཁ་ངོ་དུ་དུ་སོར་དེ་ནི་ཁོ་རུ་འཇང་ད་གི་ས་འཇང་ད་བཟོ་སྤོས་བཙོང་ཟིག་བཟོ། དེ་ནི་དུ་བཟོ་ཚར་དུས། དེ་ནས་ཁོ་རུ་ཀ་གདན་ཟེར་མི་ཅིག་ད་ས་དཀར་པོ་ཅིག་ང་ཚོ་བོད་ཁང་བསྐོར་བཞུགས་རེད། ད་ཁོ་རུ་ཀི་ཡོང་ཤང་དུ་ཉི་ག་སེ་ཀི་ཡོང་དེ་ནས་ད་ཤུགས་ཡོང་དར་དེ་ནས་ཨར་རྗེ་ཟེར་ད་དར་ཟེར་ཅོ་ལེ་རེད། ད་གི་དར་སྤོས་བཙོང་ཟིག་བཟོ། དེ་ནས་དེ་ཐོག་ད་ཚང་ཤུགས་ལེ་རེད། དེ་ནས་འབག་ལ་མ་རྩ་ཅི་ཟེར་གི་ན་དགེ་བཞི་བཟོ་གི་ག་ཅི་དོ། ད་ཕ་ཅི་ལག་པ་གི་ཐུག་རྒྱུ་ས་ས་ནས་ད་སྔ་མ་ཞོག་མ་སོང་བར། ཕལ་ཆེར་ལས་ཐེངས་20་ད་རྩ་ལྔ་རུ་ཚ་ཕལ་ཆེར་ད་ཡ་མ་ཚ་ཡིན་གྱི་རེད། དེ་འདྲ་མང་པོ་ཅིག་ཐོན་འདུག་གི་ལེ་རེད། རེ་རེ་ཁ་ནས་དེ་ནི་འབག་འདི་དེ་ནི་སེམས་ཀྱི་དེ་མོ་འདྲ་ཞིག་མ་ལས་དུས་དེ་ན་མགྱོགས་པ་བཟོ་བཀོད་འདི་ག་ན་ཅི་ན་སྤུས་ཚད་དང་གདངས་མྱོང་ཚང་མ་མེད་མཁན་ལ་ད་དེ་འདྲ་རེད་འགྲོ་རེ་རེད་ལོ། དེ་ནི་གལ་སྲིད་རྒྱ་མཚན་ད་ཡང་ད་དེ་འདྲ་རེད། ཐུགས་རྗེ་ཆེ། ང་ཚོས་རྒྱུན་དུ་དགོན་པའི་ཁྱིམ་པ་དང་དམངས་ཁྲོད་ཀྱི་ལྷ་མོའི་རིམ་པ་སོགས་འབག་འདྲ་མིན་སྣ་ཚོགས་མཐོང་ཐུབ།